རྣམ་པ་ཚོ་ཚང་མ་ལོ། ཨ་ནི་ད་རིང་གི་ཉིན་མོ་དེ་ལ་མི་མང་མང་པོ་འཛོམས་ཐུབ་པ་དང་འཛམ་བུ་གླིང་རྒྱལ་ཡོངས་ལ་སྐད་འབོད་གནང་ཐུབ་པ་ལས་འགུལ་སྤེལ་ཐུབ་པ་གི་ཨ་ནི་བཀྲ་ཤིས་པ་དོན་གྲུབ་པའི་གི་གསོལ་སྨོན་ལམ་ཡོད། ད་ད་ལྟ་ང་ས་གནས་ཌེན་ཧག་རྣམ་པ་ཚོ་གི་སློབ་གྲྭ་འགྲོ་མཁན་དེ་ཚོ་གི་མཁྱེན་གྱི་རེད། ད་ཧག་ཀོན་ཕ་རེན་སི་ཧག་གི་ཐོག་ནས་སྔོན་མ་ཁ་ཆེམས་བཞག་རྒྱུ་དེ་འདྲ་ཡོད་རེད་བ། ཨ་ནི་ང་རྒྱུན་རིང་པོ་ཅིག་དྲན་པ་བརྗེད་བཞག་བྱས་ཙང་ད་ལྟ་དྲན་པ་ཐོབ་ཐོབ་པ་བཟོས་སོང་། ཌེན་ཧག་ལབ་ཡ་དེ་སི་ཊི་དཔེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་ཟེར་བ། ཨ་ནི་འཛམ་བུ་གླིང་གི་རྒྱལ་རབས་ནང་ལོགས་ལ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ཞུ་ཡ། ད་ད་ལྟ་ང་ཚོ་ཡུ་རོབ་ནང་ལོགས་ལ་ཡོད་པའི་གི་བོད་མི་ཧ་ལས་པ་མང་པོ་ཕེབས་ཤག་རྒྱལ་ཁབ་མང་པོ་ཅིག་ནས་ཕེབས་ཤག་ཟེར་བ། ད་ང་ཚོ་ཚང་མ་ལོ་ད་ལྟ་རྒྱ་མི་གི་གཞུང་ཚབ་ཀྱི་མདུན་ལ་འབྱོར་བསྡད་ཡོད་ཞུ་ཡ་ཡིན་པ། དེ་ལ་ང་ཚོ་དེ་རིང་སྐད་འབོད་རྒྱབ་ཡ་མི་དཔེ་མང་པོ་འདུག་མི་དཔེ་མང་པོ་འདུག་བྱས་ཙང་ཨ་ནི་ད་ལོའི་གི་ཡུ་རོབ་ལ་10th of March protest against the Chinese government for killing our brothers and sisters, for occupying our land, and still that the Tibetans have to live under the tyranny of the Chinese government. So we are here to protest against China and may Tibet get its independence very soon. བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བོད་རྒྱལ་ལོ། ད་ལྟ་ང་ཚོ་དེ་རྒྱ་མི་གཞུང་ཚབ་ཀྱི་མདུན་ལ་ཡོད། རྒྱ་མི་གཞུང་ཚབ་གང་ལ་འདུག་ཨ། དེ་རྒྱ་མི་གཞུང་ཚབ། རྒྱ་མི་གཞུང་ཚབ་དེ། ཨ་ནི་རྒྱ་མི་རྒྱལ་ལོ། ཉི་མ་རྟག་པར་ཞིག་སྐད་འབོད་རྒྱབ་ཐུབ་པའི་སྨོན་ལམ་ཡོད། བོད་རྒྱལ་ལོ། ང་ཚོ་ད་ལྟ་དུས་ཚོད་ཉུང་དྲགས་ནས་མར་ཤར་ཤར་འགྲོ་དགོས་རེད་ལབ་ཀྱི་འདུག་བྱས་ཙང་མི་དཔེ་མང་པོ་ཡོད་རེད་བ། བྱས་ཙང་ཚང་མ་ལོ་མར་འགྲོ་ཡ་གི་འབད་བརྩོན་བྱེད་དགོས་རེད། དུས་ཚོད་ལ་དཔག་པའི་གི་སྐད་འབོད་བྱེད་དགོས་ཀྱི་རེད། ལགས་སོ་ལགས་སོ། ང་ད་མི་ཧ་ལས་པ་མང་པོ་འདུག་རྣམ་པ་ཚོ་ཚང་མ་གིས་གཟིགས་ཀྱི་འདུག་ཨ། ད་རིང་དེ་ལ་རྒྱ་མི་མང་པོ་ཅིག་སླེབས་བསྡད་ཤག་ཨ་ནི་རྒྱ་མི་དེ་ཚོ་རྒྱ་ནག་གི་ཁྲི་སི་ཊི་ཡན་ལབ་ཀྱི་འདུག་ཨ། ཁྲི་སི་ཊི་ཡན། ཡེ་ཤུ་ཆོས་བྱེད་མཁན། ཁོ་རང་ཚོ་སོ་སོའི་གི་རང་དབང་དེ་རྩོད་ནས་བསྡད་ཤག་ཞུ་ཡིན་པ། རང་དབང་དེ་ད་ལྟ་ཁོ་རང་ཚོའི་གི་མི་མང་ལ་ཁ་ཆེ་དེ་ཚོ་དང་ཨ་ནི་ཡེ་ཤུ་དེ་ཚོ་ལ་དམར་གསོད་མ་བཏང་ལབ་ནས་ཁོང་ཚོའི་གི་ཐོབ་ཐང་ཅིག་རྩོད་ནས་བསྡད་ཤག་ཡིན་ན་ཡང་རྒྱ་མི་གི་ཐོབ་ཐང་དེ་དང་ད་ལྟ་བོད་པ་ཚོ་གི་གསུམ་བཅུའི་དུས་དྲན་གྱི་སྐད་འབོད་དེ་གི་ངོ་བོ་དེ་རྦད་ལོགས་ཀ་རེད་ཞུ་ཡ་ཡིན། ཁོ་རང་ཚོ་རྒྱལ་ཁབ་རང་བཙན་ཡོད་རྒྱུ་ཅིག་གི་ནང་ལོགས་ལ་ཁོ་རང་ཚོ་གི་ཐོབ་ཐང་ཅིག་རྩོད་ནས་བསྡད་ཡོད་རེད། ང་ཚོ་བོད་པ་ཚོ་གིས་བོད་རང་བཙན་སླར་གསོ་བྱེད་ཡ་གི་ཆེད་དུ་ཐོབ་ཐང་ཅིག་རྩོད་བསྡད་ཡོད་རེད། དེ་གཉིས་གཉིས་ལ་ཁྱད་པར་འདི་ཧ་གོ་བ་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། བོད་རྒྱལ་ལོ།